བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཡུ་རོབ་ཀྱི་རྒྱལ་ཁབ་འཇར་མ་ནི་ནང་ལ་ཉིན་གྲངས་5་མ་ཙམ་གྱི་རིང་ལ་དད་ལྡན་ཆོས་ཞུ་བ་ཁྲི་ཚོ་མང་པོར་གསུང་ཆོས་དང་ལམ་སྟོན་བཀའ་སློབ་ཀྱི་མཛད་འཕྲིན་རླབས་ཆེན་བསྐྱངས་གནང་མཛད་པའི་རྗེས་སུ་སུད་སི་ལན་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ་མཛད་འཕྲིན་མུ་མཐུད་བསྐྱངས་བཞིན་པ་རེད། དེ་ཡང་བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་ཕོ་ལན་ཡུལ་གྱི་ནང་ལ་མཛད་འཕྲིན་ཁག་ལེགས་པར་གྲུབ་པའི་རྗེས་སུ་ཕྱི་ཟླ་7་པའི་ཚེས་29་ཉིན་མོ་འཇར་མ་ནིའི་གྲོང་ཁྱེར་ཧྥ་རེང་ཧྥར་དུ་ཞབས་སོར་འཁོད་པའི་སྐབས། མངའ་སྡེའི་བློན་ཆེན་རོ་ལན་ཁོག་དང་དེ་མིན་དཔོན་རིགས་གཞན་ཁག་དེ་བཞིན་དད་ལྡན་མང་ཚོགས་ཀྱིས་༸གོང་ས་མཆོག་ལ་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ད་རེས་༸གོང་ས་མཆོག་གིས་འཇར་མ་ནི་ཡུལ་གྱི་ནང་ལ་ཆིབས་བསྒྱུར་འདི་ནི་འཇར་མན་བོད་ཀྱི་ཁང་པ་དང་། འཇར་མན་ནང་ཆོས་མཉམ་འབྲེལ་མཐུན་ཚོགས། དེ་བཞིན་ཝེ་ཡེད་ནམ་ནང་པའི་ཆོས་ཚོགས་བཅས་ཀྱི་གདན་ཞུ་གསོལ་འདེབས་ལྟར། ཡུལ་དེའི་ནང་ལ་ཉི་མ་བཞིའི་རིང་ལ་གསུང་ཆོས་སྩལ་གནང་གི་ཆོས་འཕྲིན་སླད་ཞབས་སོར་འཁོད་ཡོད་པ་རེད། དེ་ནས་ཕྱི་ཚེས་30་ཉིན་མོ་ཧྥ་རེང་ཧྥར་གྲོང་སྡེ་ལས་ཁུངས་ཀྱི་སྤྱི་ཁྱབ་པ་ལྕམ་ཕེ་ཐི་ར་རོད་ཀྱིས་༸གོང་ས་མཆོག་ལ་དམིགས་བསལ་མཇལ་ཁ་ཞུས་པ་དང་། དེའི་ཉིན་མོ་༸གོང་ས་མཆོག་གིས་གྲོང་ཁྱེར་གྱི་རྩེད་ཐང་ཆེན་མོའི་ནང་ལ་དད་ལྡན་ཆོས་ཞུ་བ་8000་ལྷག་ཙམ་ཞིག་ལ་སློབ་དཔོན་ཀ་མ་ཤི་ལས་མཛད་པའི་གོམ་རིམ་བར་མའི་གསུང་ཆོས་དབུ་འཛུགས་མ་མཛད་ཙམ་གྱི་སྔོན་དུ། ལྕམ་ཕེ་ཐི་ར་རོད་ཀྱིས་ཆོས་ཞུ་བ་མང་ཚོགས་ཀྱི་ཐོག་ལ་ཕེབས་བསུའི་གསུང་བཤད་གནང་སྟེ། ༸གོང་ས་མཆོག་ཞབས་སོར་འཁོད་པ་འདི་ནི་གྲོང་ཁྱེར་འདིའི་གཟི་བརྗིད་དང་ཆེ་མཐོང་ལ་ངོས་འཛིན་ཞུ་གི་ཡོད་ཅེས་དང་། ༸གོང་ས་མཆོག་ནས་དུས་རྟག་ཏུ་འཛམ་གླིང་གི་ནང་ལ་ཆོས་ལུགས་འདྲ་མིན་ནང་ཁུལ་མཐུན་སྒྲིལ་དམ་ཟབ་གཏོང་རྒྱུར་བཀའ་སློབ་དང་མཛད་ཁུར་ཆེ་བཞེས་གནང་བཞིན་པར་དམིགས་བསལ་གྱི་ཐུགས་རྗེ་ཆེ་ཞུ་རྒྱུ་ཡིན་ཅེས་གསུངས་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ཟླ་8་པའི་ཚེས་1་གི་ཉིན་མོ་གོམ་རིམ་བར་མའི་གསུང་ཆོས་མུ་མཐུད་སྩལ་གནང་མཛད་པ་དང་འབྲེལ། དད་ལྡན་ཆོས་ཞུ་བ་ཁྲི་ཚོ་གཅིག་ལྷག་ཙམ་ཞིག་ལ་ཚེ་དཔག་མེད་ཀྱི་ཚེ་དབང་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ཡང་གསུང་ཆོས་ཀྱི་བར་གསེང་ཞིག་ལ། ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གདན་ཞུ་གནང་མཁན་གྱི་གྲས། ཝེ་ཡེད་ནམ་ནང་པའི་ཆོས་ཚོགས་ཀྱི་དགེ་བཙུན་སོགས་ལ་དམིགས་བསལ་གྱི་མཇལ་ཁ་དང་ནང་ཆོས་ཉམས་ལེན་བྱེད་ཕྱོགས་ཀྱི་སྐོར་ལ་བཀའ་སློབ་སྩལ་གནང་མཛད་ཡོད་པ་རེད། དེ་ནས་ཕྱི་ཚེས་2་ཀྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འཇར་མ་ནིའི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་། དེ་བཞིན་བོད་དོན་རྒྱབ་སྐྱོར་ཚོགས་པ་འདྲ་མིན་ཁག་གི་དང་བླངས་ལས་འགུལ་བ་ཚོ་ལ་དམིགས་བསལ་མཇལ་ཁ་དང་བཀའ་སློབ་གནང་སྟེ། བོད་ཀྱི་སྣོད་བཅུད་ཉམས་ཆག་འགྲོ་བཞིན་པ་དང་། བོད་མི་ས་ཡ་གཅིག་ལྷག་ཙམ་ཞིག་ད་བར་ཚེ་སྲོག་ཤོར་བ་སོགས། བོད་ཀྱི་ལོ་རྒྱུས་ཀྱི་ནང་ལ་དཀའ་ཚེགས་ཤིན་ཏུ་ཆེ་བའི་དུས་སྐབས་ཅིག་བརྒྱུད་བཞིན་པའི་སྐབས་འདིར། ཕྱི་རྒྱལ་ཡུལ་ཁག་གི་ནང་ལ་བོད་དོན་རྒྱབ་སྐྱོར་བ་ཚོས་བོད་དོན་གྱི་ཐོག་ལ་གདུང་སེམས་མཉམ་སྐྱེད་དང་སེམས་ཁུར་ཆེན་པོས་རྒྱབ་སྐྱོར་བྱེད་བཞིན་པར་བཀའ་དྲིན་བསམ་ཤེས་ཀྱིས་ཐུགས་རྗེ་ཆེ་ཞུ་གི་ཡོད་ཅེས་གསུངས་ཡོད་པ་རེད། ཡང་ཕྱི་ཚེས་3་རེས་གཟའ་ཉི་མའི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་ཧྥ་རེང་ཧྥར་གྱི་ནང་ལ་མི་མང་ཁྲི་ཚོ་གཉིས་མིན་ཙམ་ཞིག་ལ་ནང་སེམས་ཀྱི་ཞི་བདེ་དང་སྙིང་རྗེ་སྐྱེ་ཐབས་ཀྱི་སྐོར་ལ་མང་ཚོགས་བཀའ་སློབ་གནང་བ་དང་། དེ་ནས་མི་ཚེ་དོན་ལྡན་ཡོང་ཐབས་ཀྱི་བརྗོད་གཞིའི་ཐོག་ལ་བཀའ་སློབ་གནང་ཡོད་པ་རེད། ཡང་ཕྱི་ཚེས་4་ཉིན་མོ་འཇར་མ་ནིའི་གྲོང་ཁྱེར་མུར་སྦུག་གི་མཐོ་རིམ་གཙུག་ལག་སློབ་གྲྭ་ཆེན་མོའི་ཕྱི་རྒྱལ་རིག་གཞུང་དང་སྐད་ཡིག་སློབ་གཉེར་སྡེ་ཚན་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཁས་དབང་གི་ཆེ་བསྟོད་ཕྱག་འཁྱེར་ཕུལ་གནང་བ་དང་། ༸གོང་ས་མཆོག་ནས་མཛད་སྒོའི་ཐོག་ལ་ཕེབས་བཞུགས་མི་སྣ་ཚོར་གསུང་བཤད་གནང་བ་བཅས། ད་རེས་གྲོང་ཁྱེར་ཧྥ་རེང་ཧྥར་གྱི་ནང་ལ་ཉི་མ་ལྔའི་ཆོས་འབྲེལ་མཛད་འཕྲིན་ཁག་མཇུག་སྒྲིལ་གནང་བའི་རྗེས་སུ་ཁ་སང་སུད་སི་ལན་ཡུལ་གྱི་གྲོང་ཁྱེར་ལུ་ཟེན་གྱི་ནང་ལ་ཆིབས་བསྒྱུར་གནང་བའི་སྐབས། ས་གནས་བོད་མི་དང་ཕྱི་རྒྱལ་མི་རིགས་བརྒྱ་ཕྲག་གིས་ཕེབས་བསུ་གཟབ་རྒྱས་ཞུས་པའི་རྗེས་སུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས། ད་རེས་རྗེ་ཙོང་ཁ་པ་ཆེན་པོས་མཛད་པའི་ལམ་གཙོ་རྣམ་གསུམ་གྱི་གསུང་ཆོས་གནང་རྒྱུ་སོགས་ཀྱི་ཆོས་འབྲེལ་གྱི་མཛད་འཕྲིན་ཁག་མུ་མཐུད་བསྐྱངས་བཞིན་པ་རེད། རྒྱ་ནག་གཞུང་གིས་བོད་ཀྱི་གློག་བརྙན་བཟོ་མཁན་དོན་གྲུབ་དབང་ཆེན་ལ་ལོ་གཅིག་མིན་ཙམ་གྱི་རིང་ལ་དོ་དམ་བཀག་ཉར་བྱས་པའི་རྗེས་སུ་ད་ཆ་ཁོང་གི་ཐོག་ལ་ཁྲིམས་ཞིབ་བྱེད་རྒྱུར་ཉེ་བའི་ཛ་དྲག་གི་གནས་སྟངས་འདིའི་འོག་ལ་བཙན་བྱོལ་བོད་མི་རྣམས་ཀྱིས་དོན་གྲུབ་དབང་ཆེན་ལགས་དང་དེ་བཞིན་བོད་ཀྱི་ནང་ལ་སྲིད་དོན་གྱི་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཐབས་སུ་ཛ་དྲག་གི་ལས་འགུལ་རྒྱ་ཆེ་སྤེལ་བཞིན་པ་རེད། ད་དོན་གྲུབ་དབང་ཆེན་གྱི་ལས་ཀ་ག་རེ་བྱས་པའི་ཁོ་རང་གི་ག་རེ་ཟ་ག་རེ་བྱས་ནས་འཛིན་ཡོད་པའི་དེ་ཚང་མ་གི་ཤེས་དགོས་མ་རེད། མི་ཚང་མ་གི་ཧ་གོ་གི་ཡོད་རེད། དེ་འདྲ་བྱས། ད་ལྟ་གོང་དུ་གཟིགས་པ་འདི་ནི་རྒྱ་ནག་གི་དབང་སྒྱུར་གནས་སྟངས་ཀྱི་འོག་ལ་བོད་མི་རིགས་ཀྱི་སེམས་ཀྱི་ནང་ལ་ཚོར་བ་དང་བསམ་ཚུལ་ངོ་མ་ཇི་ཡིན་ཕྱོགས་བསྡུས་བྱས་ཏེ། འཛམ་གླིང་ཡོངས་ཀྱི་གོ་ཐོས་དང་མིག་ལམ་དུ་མཐོང་ཐབས་སུ། དངོས་བྱུང་གནས་ཚུལ་གྱི་གློག་བརྙན་འཇིགས་བྲལ་ཞེས་པ་དེ་བཟོ་མཁན་བོད་མི་དོན་གྲུབ་དབང་ཆེན་ལགས་ཀྱི་བཟའ་ཟླ་ལྷ་མོ་མཚོ་ཡིས། རང་གི་བཟའ་ཟླ་དོན་གྲུབ་དབང་ཆེན་ལགས་རྒྱ་མིའི་དོ་དམ་གྱི་འོག་ནས་གློད་གྲོལ་ཡོང་རྒྱུར་གདུང་སེམས་དྲག་པོས་ཞུ་འབོད་གནང་བའི་གནས་ཚུལ་ཞིག་རེད། གཅིག་ཡོད་དེ་ནས་ང་ཚོ་གཅིག་པོ་ཟེར་ཡོད་མ་རེད། ང་རང་2008་ནས་ད་ལྟ་བར་དུ་བོད་ནང་ནས་བོད་པ་དེ་ཚོའི་སྒང་ལ་རྒྱ་མིས་གདུག་རྩུབ་ག་འདྲ་ཅིག་བཏང་ཡོད་རེད། དམར་གསོད་ལ་ག་འདྲ་ཅིག་བཏང་ཡོད་རེད། ད་ལྟ་བར་དུ་ག་ཚད་བསད་ཡོད་རེད། ག་ཚད་འཛིན་བཟུང་བྱས་ཀྱི་དོན་གྲུབ་དབང་ཆེན་ནང་བཞིན་བཙོན་ཁང་ནང་ན་མྱངས་དང་མྱངས་བཞིན་པ་ག་ཚད་ཡོད་རེད། དེ་ཚོ་ཚང་མ་ཁོ་ཚོ་གི་ག་རེ་ཟེར་དགོས་རེད། སོ་སོ་གི་འཚོ་བ་དང་སོ་སོ་གི་དེ་མི་དེ་ཚང་མ་གི་ཤེས་དགོས་ཀྱི་འདུག་ཁོ་ཚོ་ཟས་བྱ་རྒྱུ་ར་ད་ལྟ་དོན་གྲུབ་དབང་ཆེན་ནང་བཞིན་འཛིན་བཟུང་བྱས་བྱ་རྒྱུ་དེ་ཚོ་གི་ག་རེ་ཟེར་དགོས་རེད། སོ་སོ་གི་ད་སྲོག་མ་འཛེམ་གྱི་ལས་ཀ་དེ་འདྲ་ཅིག་བྱས་བྱས་ཡོད་པ་རེད། དེ་ལས་ཡིན་ན་དེ་ཚོ་གི་ནང་མ་གི་སེམས་ཀྱི་སྡུག་བསྔལ་དེ་ཚང་མ་གི་ཅིག་ཤེས་ན་དཔེ་ཡག་པོ་འདུག་འཛམ་བུ་གླིང་གི་མི་ཚང་མ་གི་ཅིག་ཤེས་བྱས་ཁོ་ཚོ་བདེན་པ་གི་ལས་ཀ་བྱེད་བྱེད་རྒྱུ་དེ་ལ་འཛམ་བུ་གླིང་གི་འགོ་ཁྲིད་རྣམ་པ་སུ་དང་སུ་ཡིན་ན་ཁོ་ཚོ་ལ་རྒྱབ་སྐྱོར་ཅིག་བྱེད་པ་ངས་རེ་བ་ཆེ་ཤོས་ཡིན། དེ་ཡང་ད་རིང་ཉེ་ཆར་བཞུགས་སྒར་རྡ་རམ་ས་ལའི་ནང་ལ་གཞུང་འབྲེལ་མ་ཡིན་པའི་བོད་མིའི་སྒྲིག་འཛུགས་ཁག་གི་གོ་སྒྲིག་འོག་བཙན་བྱོལ་བོད་མི་དང་བོད་དོན་རྒྱབ་སྐྱོར་བ་བརྒྱ་ཕྲག་མང་པོས། རྒྱ་ནག་གིས་དོན་གྲུབ་དབང་ཆེན་གློད་གྲོལ་གཏོང་དགོས། དོན་གྲུབ་དབང་ཆེན་ཉེས་མེད་རེད། གཏམ་བརྗོད་རང་དབང་ལ་བརྩི་བཀུར་ཞུ་དགོས་སོགས་བྲིས་པའི་སྦྱར་ཡིག་ལག་ཏུ་འཁྱེར་ནས་སྐུ་ཞབས་དོན་གྲུབ་དབང་ཆེན་ལགས་རྒྱ་མིའི་དོ་དམ་གྱི་འོག་ནས་གློད་གྲོལ་ཡོང་ཐབས་སུ་ཛ་དྲག་གི་ལས་འགུལ་ཞིག་སྤེལ་ཡོད་པ་རེད། དེ་དང་ཕྱོགས་མཚུངས་དོན་གྲུབ་དབང་ཆེན་ལགས་གློད་གྲོལ་ཡོང་ཐབས་སུ་ཕྱི་རྒྱལ་ཡུལ་ཁག་ཁག་གི་ནང་ལ་ཡང་བོད་མི་རྣམས་ཀྱིས་ལས་འགུལ་འདྲ་མིན་ཞིག་སྤེལ་ཡོད་པས། ཡུ་རོབ་ཀྱི་ནང་ལ་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལས་འགུལ་བ་མི་གསུམ་གྱིས་སུད་སི་ལན་གྱི་གྲོང་ཁྱེར་ཛུ་རིག་གི་ནང་ཡོད་པའི་རྒྱ་ནག་གཞུང་ཚབ་ཁང་གི་མདུན་དུ་རང་གི་ལག་པར་ལྕགས་སྒྲོག་བརྒྱབ་སྟེ། རྒྱ་ནག་གཞུང་གིས་བོད་མི་དོན་གྲུབ་དབང་ཆེན་གྱི་ཐོག་ལ་ཁྲིམས་ཞིབ་བྱེད་ཚུལ་འདིའི་ཐོག་བློ་འཚབ་ཆེན་པོ་ཡོད་པ་གསལ་སྟོན་བྱས་ཏེ་ངོ་རྒོལ་སྐད་འབོད་བྱས་ཡོད་པ་རེད། ཡང་དེའི་ཉིན་མོ་ད་ལྟ་གོང་དུ་ཞུས་པ་ལྟར་བཞུགས་སྒར་རྡ་རམ་ས་ལའི་ནང་ལ་93ལས་འགུལ་ཚོགས་པ་དང་། བོད་ཀྱི་གཞོན་ནུ་ལྷན་ཚོགས། བོད་ཀྱི་བུད་མེད་ཚོགས་པ་དང་། བོད་རྒྱལ་ཡོངས་དམངས་གཙོ་ཚོགས་པ་དང་། དེ་བཞིན་བོད་རང་བཙན་སློབ་ཕྲུག་ཚོགས་པ་བཅས་གཞུང་འབྲེལ་མ་ཡིན་པའི་ཚོགས་པ་ལྔ་ཡིས། དོན་གྲུབ་དབང་ཆེན་གཙོས་པའི་བོད་ཀྱི་ནང་ལ་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཐབས་སུ་རྒྱལ་སྤྱིའི་ཡུལ་ཁག་ལ་འབོད་སྐུལ་གྱི་ཞུ་ཡིག་འབུལ་རྒྱུ་དང་། རྒྱབ་སྐྱོར་གྱི་མིང་རྟགས་བསྡུ་རུབ་སོགས་ཀྱི་ལས་འགུལ་སྣ་ཚོགས་ཤིག་སྤེལ་ཡོད་པ་རེད། བོད་རང་བཙན་སློབ་ཕྲུག་ཚོགས་པའི་འབྲེལ་མཐུད་པ་བསྟན་འཛིན་ཆོས་སྒྲོན་ལགས་ཀྱིས་གསུངས་དོན། ཕྱི་ཟླ་7པའི་ཚེས་31ཉིན་དེ་འཛོམས་དགོས་ཡ་དེ་ཨ་ནི། བརྒྱད་པའི་ད་དུས་ཚོད་ངེས་མེད་ཅིག་ལ། ཕྱི་ཟླ་8པའི་དུས་ཚོད་ངེས་མེད་ཅིག་ལ་ཨ་ནི་དོན་གྲུབ་དབང་ཆེན་ལགས་ད་ཟླ་ཉིན་ལོ་ཕྱི་ཟླ་3པའི་ཚེས་26ལ་འཛིན་བཟུང་བྱས། འཇིགས་བྲལ་གྱི་ལྟད་མོ་བཟོས་ནས་འཛིན་བཟུང་བྱས་པ་ཁོ་རང་གི་ད་ཁོ་རང་ལ་ཨ་ནི་གློད་གྲོལ་བྱེད་དགོས་ཡོད་ཟེར་མི་ཞུ་ནས་རང་ཁྲིམས་རྩོད་གཙང་མ་ཞིག་བྱེད་དགོས་ཡོད་ཟེར་འདི་ད་ངོ་རྒོལ་གྱི་ལས་འགུལ་དེ་རིང་དགོང་དག་དེ་མར་མེ་ཁྲོམ་སྐོར་དང་ཨ་ནི་དེ་རིང་ཉིན་གང་དེ་ལ་ས་ཡིག་བསྡུ་རུབ་ཀྱི་ལས་འགུལ་སྤེལ་ཡིན། དེ་ནས་ཕྱི་དྲོའི་དུས་སུ་བོད་མི་སེར་སྐྱ་རྒན་གཞོན་བརྒྱ་ཕྲག་གིས་དོན་གྲུབ་དབང་ཆེན་ལགས་ཀྱི་དོན་དུ་རྡ་ས་ཁྲོམ་གཞུང་ནས་གཙུག་ལག་ཁང་གི་བར་དུ་གོམ་བགྲོད་བྱས་ཏེ་མར་མེ་ཁྲོམ་སྐོར་བྱས་ཡོད་པ་དང་། དེ་ནས་སྐུ་ཞབས་དོན་གྲུབ་དབང་ཆེན་ལགས་ཀྱིས་བཟོས་པའི་གློག་བརྙན་འཇིགས་བྲལ་ཞེས་པ་དེ་བོད་མི་དང་ཕྱི་རྒྱལ་མི་རིགས་མང་ཚོགས་ལ་གཟིགས་འབུལ་ཞུས་ཡོད་པ་རེད། འདི་དག་འདི་དགའ་སྤྲོ་ར་འདི་མོ་འདི་ད་མེད་ནི་དུ་མོ་འདི་རྩིས་རྒྱུ་ཐེབས་པ་མི་བྱུང་གི། ད་བྱུང་གི་ད་ཨོ་ཡང་ཧུ་ད་ཚོགས་ན་རྒྱལ་ཁབ་ཁི་ཆའོ་ཨ་ཆའོ་ཚོགས་ན་བོད་ལ་རང་བཙན་མེད་གི་རང་དབང་མེད་གི། ད་རེས་གློག་བརྙན་དེ་གཟིགས་མཁན་ཚོར་སེམས་འགུལ་གྱི་ཚོར་སྣང་ཧ་ཅང་ཆེན་པོ་བྱུང་ཡོད་པས། དེ་ཡང་ཨ་རི་བ་ཌྲིའུ་རམ་བལ་གྱིས་བརྗོད་དོན། After watching this film about Thondup Wangchen, གློག་བརྙན་འདི་ཡིས་བོད་ཀྱི་ནང་ལ་བོད་མིའི་ཐོག་ལ་དྲང་བདེན་མིན་པའི་གནས་ཚུལ་ཚབས་ཆེ་བྱུང་བཞིན་པ་དེ་ཚོ་གསལ་སྟོན་བྱེད་ཀྱི་འདུག་གློག་བརྙན་འདི་ཡིས་ང་རང་ཨ་རིར་ཕྱིར་ལོག་བྱས་པའི་རྗེས་སུ་བོད་དོན་རྒྱབ་སྐྱོར་གྱི་ལས་འགུལ་བྱེད་རྒྱུར་སེམས་འགུལ་ཆེན་པོ་བྱུང་། ཡང་ཕྱི་རྒྱལ་ཨི་ཊ་ལིར་གནས་བཞུགས་མཐོ་སློབ་ཀྱི་དགེ་རྒན་སྐུ་ཞབས་ཉི་མ་དོན་གྲུབ་ལགས་ཀྱིས་གསུངས་དོན། ལྟད་མོ་དེ་མཐོང་ནས་ཨ་ནི་བསམ་ཚུལ་འདྲ་གཙོ་བོ་དེ་ག་རེ་འདུག་ཟེར་ན། ང་ཚོ་བོད་པ་ཚང་མ་ལ་ད་ལས་ཀ་བྱེད་མཁན་ཅིག་ཡིན་ན་བོད་པ་མི་རེ་རེ་གིས་ཨ་ནི་བོད་དོན་དང་ཨ་ནི་བོད་པའི་ཐོག་ལ་ཨ་ནི་ལས་ཀ་རྒྱ་ཆེན་པོ་བྱེད་ཐུབ་ཀྱི་ཡོད་རེད། ཨ་ནི་ཁོ་རང་དོན་གྲུབ་དབང་ཆེན་ལགས་ཁོ་རང་མི་གཅིག་གིས་ཨ་ནི་ལས་ཀ་འཛམ་བུ་གླིང་ཡོངས་ལ་ཕར་ཁྱབ་པའི་ཨ་ནི་བོད་པའི་གནས་ཚུལ་བདེན་པ་དེ་ཕར་ད་གསལ་བཤད་བྱས་ཏེ་དེ་འདྲ་ཞིག་བྱེད་ཐུབ་པ་རེད། འདི་ནང་བཞིན་ང་ཚོ་བོད་པ་ཚང་མ་ལ་བྱེད་ཐུབ་ཀྱི་རེད། ད་འདི་གལ་ཆེན་པོ་རེད་དྲན་གྱི་འདུག་སྐུ་ཞབས་དོན་གྲུབ་དབང་ཆེན་ལགས་ཀྱིས་རྒྱ་ནག་གི་དབང་སྒྱུར་འོག་གནས་པའི་བོད་རྒྱ་ཆེ་མི་མང་གི་སེམས་ཀྱི་ནང་ཚོར་བ་དང་བསམ་ཚུལ་ངོ་མ་ཇི་ཡིན་གསལ་སྟོན་བྱེད་པའི་གློག་བརྙན་འཇིགས་བྲལ་ཞེས་པ་དེ་བཟོས་པའི་རྐྱེན་གྱིས། རྒྱ་ནག་གཞུང་གིས་སྔ་ལོ་2008ལོའི་ཕྱི་ཟླ་3པའི་ནང་ལ་ཁོང་འཛིན་བཟུང་བྱས་པ་ནས་བཟུང་། འདི་ལོ་ཕྱི་ཟླ་4པའི་བར་དུ་ཁོང་གར་སོང་ཆ་མེད་དུ་གྱུར་པའི་རྗེས། ཉེ་ཆར་ཟི་ལིང་གྲོང་ཁྱེར་གྱི་ལྟ་སྲུང་ཁང་ཞིག་ཏུ་དོ་དམ་བཀག་ཉར་བྱས་ཡོད་པ་དང་། རིང་མིན་ཁོང་གི་ཐོག་ལ་ཁྲིམས་གཅོད་བྱེད་རྒྱུར་ཉེ་བའི་གནས་ཚུལ་དེ་ཐོན་མ་ཐག་བོད་མི་རྣམས་ཀྱིས། རྒྱ་ནག་གིས་དོན་གྲུབ་དབང་ཆེན་གྱི་ཐོག་ལ་ཁ་བྲལ་རིང་ལུགས་སྐུལ་འདེད་ཟེར་བ་སོགས་ཀྱི་ནག་ཉེས་གྱོད་འཛུགས་བྱས་ཏེ་ལོ་མང་བཙོན་འཇུག་བྱེད་སྲིད་པའི་བློ་འཚབ་ཆེན་པོ་བྱེད་བཞིན་དུ། ཁོང་གློད་གྲོལ་ཡོང་ཐབས་སུ། ད་རེས་འཛམ་གླིང་གི་ས་ཕྱོགས་གང་སར་གནས་སྡོད་བོད་མི་དང་བོད་དོན་རྒྱབ་སྐྱོར་བ་རྣམས་ཀྱིས་སྐུ་ཞབས་དོན་གྲུབ་དབང་ཆེན་གཙོས་པའི་བོད་ཀྱི་ནང་ལ་ཆབ་སྲིད་ཀྱི་བཙོན་པ་ཡོངས་རྫོགས་རང་དབང་གློད་གྲོལ་ཡོང་ཐབས་སུ་ལས་འགུལ་ཤུགས་ཆེ་སྤེལ་བཞིན་པ་རེད། རིན་པོ་ཆེ། རིན་པོ་ཆེ། ཁྱེད་ནི་འཛམ་གླིང་གི་ཞི་བདེ་རེད། ཨོ་བུ་ཡེ་གཟི་བརྗིད་རེད་ཡ། རིན་པོ་ཆེ།